ཨ་ནི་དུས་གསུམ་བདེ་ལེགས། ངེད་ཀྱི་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ཨ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་དེ་རིང་རེས་གཟའ་ཉི་མ། ད་ང་ན་སྤུ་གུ་ཐུག་ག་འགྲོ་དགོས་བསམ་སོང་། ནང་ལ་ཆུ་མི་འདུག་ད་ར། ཨ་ནི་གདོང་པ་བཀྲུ་ཐབས་ཆག་ཆུ་རུ་ཞེ་དྲག་ཟོན་ཆབ་ཆུ་ཡ། ཨ་ནི་ད་ང་ཚོ་དེ་ལ་སྐད་གྲགས་ཆེན་པོ་བིང་གོ་གང་གི་ན་ཡོད་ན་མེད་ན། ང་ཚོའི་གི་དེ་ག་རེ་དེ་གཡས་གཡོན་ལ་ཡོད་ན་མེད་ན་བིང་གོ་རེད་རོ། ཨ་ནི་དེ་འདྲ་ཁོ་རང་ཨ་ནི་ཞོགས་ཇ་ཧང་སང་ཡག་པོ་བཟོ་གི་འདུག་ཆོ་ལེ་པུ་རི་དང་ཆོ་ལེ་པུ་རི་དང་ག་རེ་པོ་རོན་ཊོ་འདྲ་མི་འདྲ་ཡོད་རེད། དེ་ཟ་ག་ལེན་ཐང་ཤོས་ང་རེ་ཞིག་ག་ཆུ་ན་ཆུ་ཚོད་7་པ་ཞིག་འགྲོ་རེད་ད། ཨ་ནི་ཁྱེད་ཚོ་སྟོན་གི་འདུག་ངས་ཞུ་གོ། ད་དེ་མི་གི་ཡང་ཕྱུ་པ་ཡི་སྐུ་ཟ་ཕྱུ་པ་ཁྱི་རོ་བཞག་ལ་ཟ་སྤུ་གུ་ལ་ཡ། འགྲོ་ཆ་ཤི་ར། ཨ་ནི་གནམ་ནི་དེ་འདྲས་འགྲོ་རེད་ཤག་གནམ། ཡ། གང་གནམ་དེ་འདྲས་འགྲོ་རེད་ཤག་དེ། དེ་ཐིམ་དེ་སྐྱོ་འགྲོ་ཤག་དེ་ད་ཡིན་ན་གནམ་གཤིས་ཡག་པོ་ཆགས་ས་རེད། འདི་ཆར་པ་ད་རྒྱག་ས་མ་རེད། དེ་འདྲས་འགྲོ་རེད་ཤག་ཁོ་དེ་ནི་ཡ་བིའུ་ཡག་པོ་མཐོང་གི་རེད་ད། བིའུ་ཡ། རེད། ད། ད་ཏིས་ནི་མང་པོ་སླེབས་རིན་རེས་གཟའ་ཉི་མ་རེད་བ། འོན་ཏེ་གི། ཁོ་རང་ཆོ་ལེ་པུ་རི་དང་དེ་ཚོ་དཔེ་ཡག་པོ་བཟོ་གི་རེད། དེ་བིང་གོ་རེས་ཊོ་རན། बिंगो का इसमें छोले पूरी परोंठा सब कुछ मिलता है, है ना? बहुत अच्छा बनाता है। सुबह ब्रेकफास्ट तक सुपर है, सुपर। ཞོགས་ཇ་དཔེ་ཡག་པོ་ཡོད་རེད་ཁོ་དེ་ཚང་མ། ང་ཚོ་གི་གངས་སྐྱིད་ཀྱི་ཡོད་ན་མེད་ན་བིང་གོ་རེས་ཊོ་རན། ཏིང་རེད་ལེ། ཏིང་ཏིང་ཆུ་གུ་ཚང་མ་ལོ། ད་ང་དེ་དེ་ཡིན་པ། བས་ར་སྟ། ཅི་འདྲ་ཡོད་དེ། སོ། དེ་མོ་ད་ལེ་ར། དེ་བས་དེ་ཡ་ཆུ་ཚོད་ཕྱེད་ཀ་ལ་སྒུག་ད་ང་ཊེག་སི་ལ་འགྲོ་ཡིན་པ། སོ། ཨ་ནི་ཊེག་སི་ནས་འགྲོ་ཡ་ཡིན། བས་ད་ལྟ་ཆུ་ཚོད་ཕྱེད་ཀ་ལ་སྒུག་ཡ་རེད། ཨ་འདི་ད་འགྲོ་ཡ་ཡིན། དེ་ད་དེ་གོ་གུ་འགྲམ་དེ་ལ་དེ་ཡོད་རེད་ག་རེ། ཇ་འཐུང་ས་ད་ག་རེ་ཕེ་མོ་སི་ག་ལ་འོ་རེད་ཡོད་ད་ར། འོ་དེ་སྟོན་གོ་ཇ་འོ་དེ་ལ་བོད་པ་མང་ཆེ་འོ་དེ་ཇ་འཐུང་རེད་ཞིམ་པོ་ཡོད་ཞིག་འདུག་ང་། དེ་ལ་ཐེངས་མང་པོ་ཇ་འཐུང་ཚར་ཡིན་པ། འོ་དེ་བྱས་ཨ་ནི་དེ་གནམ་གཤིས་དཔེ་སྐྱིད་པོ་འདུག་རླུང་ཡོད་ཀྱི་འདུག་ཡ། ཨ་ནི་དེ་ནི་འགྲོ་དེ་ཡོད་ས་ཆ་དཔེ་སྐྱིད་པོ་དེ་ནི་ཡ་ད་ས་ཆ་དཔེ་ཁོ་ར་བིའུ་ཁོ་ར་སྐྱིད་པོ་འགྲོ་ཞིག་ཁོ་ཡག་པོ་འགྲོ་ཞིག་འདུག་དེ་ནི་འགྲོ་ཆེ་བོ་ད་ཁྱེད་ཚོ་ལ་ཡ། བ་བུ་ཚོང་ཁང་ནས་ཡ་རྔན་པ་ཏིས་ཉོ་དགོས་བསམ་སི་རྐང་བཙུགས་ནས་ཡ་ཉོས་མེད་ད་ར། ཚང་སྒོ་བརྒྱབ་ཤག་དེ་རིང་གཟའ་ཉི་མ་ར། ད་ང་དེ་ཅ་ལག་མང་པོ་ཁྱེར་འགྲོ་དེ་ཡ་མི་ཡི་ཕྱུ་པ་དང་འདྲ་དཔེ་མང་པོ་བསྐུར། ཡ་ཡ་ཨ་ནི་ཏུང་ཏུང་ཆུ་སྤུ་གུ་ཐུག་ག་འགྲོ། ཚེ་ཁ་ཆེ་དེ་ལྟ། ད་ཚེ། ད་ཚེ། མེ་མེ་པེ། ཝེ། མེ་མེ་པེ་ཡ། ཨ་མ་ཚ་ཡོད་མེ་པེ་ཤོག་ད། ཨེ་ཅི། དེ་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 རྒྱུ་ལས་དེ། དེ་དེ་དེ། ཡ་ཨ་མ་མཐོང་མེད་མཐོང་དུ་བྱེད་དུ་བས། ཁ་ཅིག་དེ། རྩ་འགྲུ་དེ། ནི་ཆུ་མོ་ཅི་དེ་ཡ། རྒྱུ་ཆུང་ཟེ། བུ་ར་མ་བུ། ང་འདྲེར་ད། འདམ་དེ་ར་ས། ཨ་མ་ཨ་མ་ཨ་མ་ཐམ་ད། ཨ་འདྲེ་ཡིན་པ། ད་གནམ་གཤིས་འགྱུར་སོང་། སྤུ་ཡག་པོ་ཐུག་ཡ་ར་ས་ད། འདི་པ་ད་ཡ་ཁྱིམ་ཚང་པ་ལ་ཡི་སྐྱེས་པ་པ་ག་ལ་ཡོ་སྙིང་རྗེ། ད་དེ་བས་སྒུག་དེ་ནི་བས་ན་ནི་ཡ་འགྲོ་ཡིན་དེ་མི་དོན་ཆེ་གོ་ཚང་མ་ལོ་དེ་ད་ཏྲ་གང་ཚ་ལམ་དུ་ཟ་ང་ཟ་ངེ་འོར། བས་གཅིག་ར་ཡ་ར་སྟེ་ཡ་གྲོང་གསེབ་གང་ཚ་སྐོར་དུ་འགྲོ་འདུག་དེ་ནི་ད་དེ་འོ་སྐོར་སར་ད་ཤི་མ་ཤི། འགྲོ་དེ་ཡོད་མི་འོ་མང་པོ་ར་སུ་འདུག་ ད་ང་རྡ་ཤོད་སླེབས་སོང་། ཅིབ་ཅིབ་ཅིབ་ཅིབ། དེ་ཨ་ཅག་ས་ལ་འགྲོ་དེ་ཡ། ལོ་ཏི་སི་ཡ་གང་སི་ལ་ཡ། ཇིབ་རག་སི་ལམ་ས་བཱས་ཕ་བ་དང་ཇིབ་རག་སི་ལ། ཨ་ནི། དེ་ནི་ཡ་ཡ་ཨ་ཅག་དེ་ནི་ནང་དེ་ནི་ཡ་ཤོར་ཀ་འགྲོ་ས་ཡོད། འགྲོ་ཡ་ཡིན། དེ་ནི་བཱས་ནང་ལ་ཁར་ཆ་ཇོ་ས་ལ་ཡ། ང་གཅིག་པོ་རེད་ཤག་དེ་ནི་ནུའུ་གླིང་ག་ནི་ཆེ་ནི་ང་གཅིག་པོ་འགྲོ་ལྷག་སི་ར། ཧ་མ་སི། དེ་ནི་བཱས་ནང་མི་མི་འདུག་སྟོང་པ་རེད་ཤག་གྲོང་གསེབ་གང་ས་སྐོར་སི་ད་ར། ཨ་ནི་ཀྱི་མ་ནི་ཡ་འདི་བྱས་སོ་ར། གཞུང་གི་མི་རེད་ལ་ཟེར་ར་ཅེག་བྱེད་དུ་ཊི་ཀེ་ཊི་བ། ཡ་འདི་རེད་ཤག་གོ་པལ་པུར་ནས་རྡ་རམ་ས་ལ་བར་ལ་སྒོར་མོ་31་ལེན་གྱི་གཞུང་གི་ཚད་གཞི་ཅིག་ཡོད་ར། 31་རེད་ཤག་ར། ད་ཁོང་ཚོ་ང་ཚོ་50་འགྲོ་ལེན་གྱི་འདུག་ཡ། ང་གྲོང་གསེབ་གང་ས་སྐོར་ནས་31་ལེན། འདི་ཁ་ཆེ་ན་ཅི་ཤུགས་ཅིག་སྤྲད་ཀྱི་འདུག་ར། འོ་དེ་ཡིན་ན་ཁོང་ཚོ་གི་ལམ་ཁ་དཀྱིལ་མ་ནས་ཡོད་ཅེག་བྱེད་འདུག་མི་གཉིས་སླེབས་འདུག་ར། ཅེག་བྱེད་འདུག་ར། ལྟ་ཡི་འདུག་པེ་ཤ་ཏིས་མང་ང་ལེན་ཡིན་ན་ཡོད་ཨ་ནི་ཁོང་ཚོ་ལ་འདི་བྱེད་འདུག་བཀའ་བཀྱོན་བཏང་གི་འདུག་འོ་འདི་ང་དེ་རིང་དཔེ་ཡག་པོ་མཐོང་སོང་གཞུང་གི་འགྲོ་སྟངས་དེ་ཡ། ཐེངས་མ་དང་པོ་ང་བཱས་ནང་མང་པོ་འགྲོ་ཡ་ར། ཁ་ཤས་སྒོར་མོ་60་ལེན་གྱི་འདུག་ཁ་ཤས་50་ལེན་གྱི་འདུག་ཁ་ཤས་ཀྱིས་40་འགྲོ་ལེན་གྱི་འདུག་40་ད་ཡིན་པ་ཆ་བཞག་ཞུ་ད་མ་རེད། ཁ་ཤས་ཀྱིས་50་འདྲ་ལེན་གྱི་འདུག་ར། དེ་རིང་31་འགྲོ་ལེན་སི་ད་ར། འོ་འདི་ཡ་འདི་རེད་ཤག་ཁོང་ཚོ་ཕ་ནི་ཅེག་བྱེད་ཡོད་བ་ཧ་གོ་ཡོད་ཟེར་ར། ཨ་ནི་འོ་འདི་གི་ཊི་ཀེ་ཊི་གི་ཤུ་གུ་ཞིག་བྲིས་ད་ལྟོ་ཚ་ནི་བ། འོ་འདི་མི་གཅིག་མི་གཅིག་ཉར་འོ་འདུག་འོ་འདི་ཅན་ཅེག་བྱེད་ར། ཨ་འདི་ནི་པེ་ཤ་ཐལ་བ་རོ་ལེན་གྱི་ཡོད་ན་ཁོང་ཚོ་གི་འདི་བྱེད་འདུག་ག་རེ། དེ་འདྲ་ལྟ་ངན་འགྲོ་ཡོད་ན་ཡོད་ཁོང་ཚོ་གི་ཨ་ནི་སུ་ལོག་བཅུག་འདུག་འོ་འདི་ཡག་པོ་འགྲོ་ཞིག་མཐོང་སོང་། དེ་བཱས་སླེབས་ཚར་བ་ད་ད་ང་དེ་ཨ་ཅག་ས་འགྲོ་འདོད་ཡོད། ཨ་ནི་སྟོན་གི་སྟོན་ཆོག་གོ་ད་དེ་རིང་དེ་འདྲ་ལས་ཆ་ཇི་ལི་ཐེས་ར། སྐྱེས་སྐར་ལ་ཇི་ལི་ཐེས་སོ་ཆུ་ཚོད་12་ད་ཁོང་ཚོ་ཀར་སྐེབ་ད་ཚང་མ་གཏུབ་ཚར་ཡི་གྱུར་ཁ་ལག་ད་ཚང་མ་བཏང་ཚར་ཡི་མ་ཧ་མ་སི་ད་ལྟ་ཡི་ལྟ་ཆོག་ར། གཏུབ་ཚར་ཡི་གྱུར་ང་བེད་ཇི་ལི་ཐེས་སོ་སྤུ་གུ་ཐུག་ག་འགྲོ་ཡི་དཔེ་དགའ་བོ་བྱུང་སོང་ང་རང་ཡ་ཡ་སྐྱིད་པོ་རེ་བྱུང་སོང་། སྐྲ་ད་ཚང་མ་ཟང་ང་ཟིང་ངེ་ཆགས་སི། བཱས་ནང་ལ་སྟོན་གོ། ད་ཨ་ཅག་ཚེ་སྐྱིད་ཁོང་ཚོ་ནང་དེ་ལོ་ཏིས་ཉི་མ་སློབ་གྲྭ་རྙིང་པ། ད་དེ་ནས་ཡ་མཛད་དེ་ཁོང་ཚོ་སྐྱིད་ཏོག་གོ་དེ་ཤི་དེ། སྐྱིད་ཏོག་དེ་ཤ། ང་བེད་ཇི་ལི་ཤི་བེད་ཇི་ལི། དེ་སྐྱེས་སྐར་དེ་ནས་ས་རེད། ཨ་ཤེ་ལེ། ཨ་ཤེ་ལེ། སྐྱེས་སྐར་དེ་ལ་རེད། ཡ་ཀ་བུ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ད་ཡ། ང་ཅན་ཆེན་མོ། ཁ་ལག་ཞུ་སྲིད་དེ་ཤ་ཕག་ཤ་ཟ་ཡ་ཡིན་ས་རེད། ཨ་ནི་གཅིག་དེ་ད་ད། ཕག་ཤ་ཅིག་གང་ཟ་ས་ཡིན་ཏེ། དེ་དཀོན་མཆོག་གསུམ་ཞིག་ན་ལ་ཅོ་ཅོ་མི་མ་དེ་འགྲོ། འདི་འདྲ་ག་འདྲ་རེད་དཀོན་མཆོག་འདི་ངས་ཟ་ནི་ད། དེ་ཤ་ཡོད་མ་ད་རུ་ཀོ་གཅིག་པོར་ད་བས་ཤི་ན་ཚོ་ཟ་སུ་མ་ས་མིན་དེ་ཤ་ཚང་མ་དེ་འདུག་གི། མ་ཅན་ཆེན་མོ་གཅིག་དེ། དེ་ཅི་ཅེབ་ཅི་ཅེབ་ཕུ་ཨ་ནི་ད། ཨ་ནི་ཁ་ཤས་དེ་དཔེ་རྩེ་སྤྲུལ་དེ་ཤི་སྙིང་རྗེ། རེད་ཤག་དེ་ང་ནི་སྤྲིན་མོ་བཟོ་མཁན་རེད། དེ་ཇ་བོད་ཇ་བཟོ་མཁན་རེད། བོད་ཇ་ཧང་སང་གི་ཡག་པོ་བཟོ་གི་རེད་ལེ། རེད་ད་ང་གཉིས་ཡུན་རིང་པོ་ཅིག་ཐུག་རེད་པས། ཡུ་ཊུབ་ནང་ཅིག་ལབ་ཡས། ལ། Like size ཤ་ཤ། དེང་སང་དཔེ་འདི་བྲེལ་བ་འགྲོ་ཚར་འགྲོ་འདུག་ཨ་ནི་ཞེ་དྲག་ཞེ་དྲག་ཐུག་ཡ་འདི་རེད་མི་འདུག་ང་བྲེལ་བ་ཆགས་ཀྱི་འདུག་དེ་གྲང་འདུག་གྲང་འདུག་ཞིམ་མདོག་དཔེ་བཟོས་ཤག་ད་ལྟ་ཤིང་ཚང་ཁྱུར་ད་སྟོན་གོ་ལོ་ཁྱོད་ཚོ་ལ། ད་དེ་ཆ་བེད་སྤྱོད་བཟོས་ཡ་རེད། འདི་ཞིམ་མོ། ཨ་ནི་གཅིག་རིབ་དེ་འདུག་ཁ་ཤ། འགྲོ་རེ་ཤ། ལོ་དྲུག་པའི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ཙམ་མཚམས་བཞག་ཡ་ཡིན། ད་སྐྱེས་སྐར་དང་ཁ་ལག་ཟ་ཚང་མ་བྱས་ཚར་ཡིན། ཚང་མ་བརྙན་ཐུང་མཇལ་ཡོང་། ལགས་སོ་ཚང་མ་ལོ། ཨ་ནི་དེ་ཡང་མཚམས་བཞག་ཡ་ཡིན། ཊེག་སི་ཅིག་ར་ཡིན་ད་ཡ་མགྱོགས་མགྱོགས་ཅིག་འགྲོ་དགོས་ཡ། དེ་རིང་འདི་ཙམ་མཚམས་ཡིན། ཚང་མ་ལོ་ཞུ། ཨ་མ། ཨ་མ་ཤི་ཀི་ཏོ་ག་ལ་དེ། རྡ་རམ་ས་ལ།